ཨོ་ཡ། འགྲིག་སོང་། ད་དེ། ད་ལྟ་འདི་ལ་དྲིལ་བུ་རྒྱག་དེ་ཚོ་བདག་མདུན་ག་རེ་བླངས་ན་ད་བདག་བསྐྱེད་རྐྱང་པ་ཡིན་ནོ་ཞེས་པ་རེད། ཨམ་ཅོག་ག་བ་ད། བདག་བསྐྱེད་རྐྱང་པ་ལ་འདི་ཐུར་ཐུར་འགྲོ་དྲིལ་བུ་ཧྲོག་མ་རེད་ཁྱེད་ནི། འདི་དང་ད་རང་ཕ་གི་འཛའ་འཇའ་བར་བར་ད། གཉིས་ཀ་ཐུར་ཐུར་འགྲོ་རུ་མ་གཏོགས་འདི་ལ་དྲིལ་བུ་དང་ཧྲོག་མ་རེད་བདག་བསྐྱེད་ལ་ཨ་དུ་ཁྱབ་པ་རེད། སུ་གཅིག་ཧྲོག་མ་རེད། སློབ་དཔོན་མ་གཏོགས་སུ་ཡིན་ན་ཡིན། སློབ་དཔོན་མི་ཚེ་ག་རེ། འདི་ལ་དྲིལ་བུ་ཧྲོག་ཡ། ག་རེ་སྐབས། བདག་བསྐྱེད། བདག་བསྐྱེད་ཀྱི་སློབ་དཔོན་ཆ་ལ་མ་དྲིལ་བུ་ཡོད་ན་ཡོད་ཡིན་མེད་ཡོད་མ་ཟེར་གང་ཧྲོག་ཧྲོག་ཆོག་དང་མ་ཆོག་སྐད་ཆ་མེད་ཨ་དེ། རེད་བ། འོ་ཧྲོག་མ་རེད་མ་འདུར་འདུར་འདུར་འགྲོ་ཤག་དེ་ཁྱད་པར་དུ་ཧ་གོ་སོང་། ག་རེ་དང་ག་རེ། བདག་བསྐྱེད་རྐྱང་པ་སྦྱོར་དུས་དང་ད་མདུན་བསྐྱེད་དང་འབྲེལ་མ་འབྲེལ་སྐབས་ལ་དེ་ཚོ་ཁ་ཁ་ཁ་དབྱེ་བ་དེ་འདུག་ཕྱེ་དགོས་རེད། འདི་ཅི་ཕྱིར་འདི་ཚོ་ཡོང་ཡ་དེ་ག་རེ་ཟེར་ན་བདག་མདུན་འཇུག་པ་གཅིག་པ་ཡིན་ཙང་དེ་གང་ནི་ད་ཁ་ཁ་འགྲོ་དགོས་ཡོད། གཞན་པ་དེ་ཚོ་མདུན་བསྐྱེད་ཁོ་རང་ཡང་ཤོར་དུ་ཅིག་ཤོར་གི་རེད་བ། འདི་རྙོག་དྲ་དེ་ཡོང་ཡ་ཡོད་མ་རེད། རྙོག་དྲ་ཟེར་ན་འོ་འདི་ག་རེ་ཟ། འགྲོ་སྟངས། ཡ་འདུག་ཅི་བྱེད་དེ་ནི་ག་བ་ལས། ད་རྟག་པ་དྲན་པ་ཟེར། རྟག་པ་དྲན་པ་ཟེར། རྟག་པ་དྲན་པ་ཟེར་དེ་ག་རེ་འཇིགས་བྱེད་ཀྱི་སྐུའི་ཡོན་ཏན་དྲན་ནས་རེད། རེད་བ་ག་རེ། འཇིགས་བྱེད་ཀྱི་ལུས་སྐུའི་མཚོན་དོན་ག་འདྲ་ག་འདྲ་ཡོད་ན་ར་དེ་ག་རེ། ཞབས་ག་རེ་ཡ་ཡ་མ་མ་འདི་ནི་རེད་རྟག་པ་དྲན་པ་ཟེར། ཨ་ལེ་འདི་མཚམས་བཞག་ཡ་དེ་རྟག་པ་དྲན་ཡ་བྱེད་རྒྱུ་མ་རེད། མཚམས་བཞག་ཡ་དེ་འདིར་བསྐྱེད་རིམ་སྒོམ་དགོས་ད། བསྐྱེད་རིམ་ཟེར་རུ་མ་རེད་བསྐྱེད་རིམ། ཐ་མ་ཐ་མ་ད་བསྐྱེད་རིམ་ཡོངས་རྫོགས་ཚར་ཚར་རོ། ད་འདི་ག་རེ་སྒོམ་རྒྱབ་ས་དེ་དེ། འོ་འདི་སྒོམ་རྒྱབ་ནས་འདས་འོ་རེ་ག་རོ་ཅི། འོ་འདི་རང་འདི་རང་རེད། དེ་ཚར་སོང་ན་ནི་དེ་ལྟར་རེད་གང་ཙམ་ཡིན་འགྲོ་རོ། འོ་དེ་འདྲ་ཅིག་རེད་བ། ད་ལྟ་ང་ཚོ་ད་ལྟ་མ་གཞི་དེ་རྒྱུས་ལོན་དགོས་རེད། ག་རེ་སྒོམ་དགོས་རེད། བསྐྱེད་རིམ་ལྷ་ར་སྒོམ་དགོས་རེད། དེ་གང་ལ་དེ་ཡིག་ཆུང་དེ་ན་ཡི་གེ་ཅི་ཅི་ནས་ཀ་པ་འདུག་དེ་ལྟར་རེ་རེ་ནས་གསོལ་བ་འདེབས་པ་བསྐྱེད་ནས་བསྒོམ་པ་དང་ཟེར་འདུག་བ། བསྐྱེད་ནས་བསྒོམ་པ་དང་རྣམ་པ་གསལ་བ་ལ་རྩེ་གཅིག་ཏུ་འཇོག་པའི་བསྒོམ་པ་གཉིས་ཀྱིས་གསལ་སྣང་འགྲུབ་ཅིང་། བདག་ཉིད་དཔལ་རྡོ་རྗེ་འཇིགས་བྱེད་དོ་སྙམ་དུ་ངེས་པ་ཤུགས་ཅན་སྐྱེས་པ་ལ་འཇོག་པའི་ང་རྒྱལ་བརྟན་པར་དོན་དག་ལ་ང་རྒྱལ་དང་གསལ་སྣང་གཉིས་ཀ་རེད། བརྟན་པར་བྱེད་པ་གཉིས་ཀ་བསྒོམ་པར་བྱ་བ་ནི་རྒྱ་ཆེ་བ་ལ་བསླབ་པའོ། སྒོམ་པ་པོ་དང་བསྒོམ་བྱ་དང་སྒོམ་རྣམས་བརྟགས་པ་ན་བརྟག་དཔྱད་བྱས་པ་ན་ཡང་དག་པར་ཅི་ཡང་མ་གྲུབ་ཟེར་དུས་རང་བཞིན་གྲུབ་པ་རྡུལ་ཙམ་ཡང་མ་གྲུབ་བཞིན་དུ་སྣང་བ་གྲུབ་པར་སྣང་བ་སྒྱུ་མ་ལྟ་བུའི་དོན་ལ་འཇོག་པས་དེ་ཁོ་ན་ཉིད་ཀྱི་སྦྱོར་བ་ལ་མཉམ་པར་འཇོག་པ་ནི་དམིགས་པ་ལྷའི་སྐུ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ངེས་པས་རྒྱུན་སྐྱོང་བ་ཡིན་པས། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ལ་སློབ་པ་སྟེ། ད་རྒྱུད་སྡེ་འོག་མ་ཡིན་ན་ཟབ་ཟབ་གཉིས་མེད་ཟེར་གྱི་རེད་བ། དེ་དག་ནི་རགས་པ་ལ་སེམས་འཛིན་པའོ། དེ་ཡང་དོན་དག་རགས་པ་ལ་སེམས་འཛིན་ཚུལ་མ་གཏོགས་ཕྲ་བ་ལ་སེམས་འཛིན་ཚུལ་མ་རེད། ཕྲ་བ་ལ་སེམས་འཛིན་པ་ད་ག་དང་ག་རུ་ལ་ཡང་ང་ཚོ་སྲན་མ་ཡིན་ན་རེད། ཡུངས་ཀར་ཡིན་ན་དེ་འདྲའི་ཅིག་གི་དེ་མིང་ཙམ་ལ་དེ་འདྲའི་ཅིག་གི་ནང་ལོགས་ལ་ཏན་ཏན་དེ་མི་དཀྱིལ་འཁོར་ཆ་ཚང་མ་ཡོངས་སུ་ཆུད་ནས། ད་དེ་ཅན་དང་དེ་ཚོ་མ་རེད་ཡ། རེ་རེ་རེ་ནས་བསམ་བློ་བཏང་ཐུབ་ཡིན་ན་ད་བསམ་བློ་དེ་ཅིག་ཕྲ་བོ་ཞེ་པོ་ཆགས་དགོས་རེད་ད། ཡིན་ཙང་དེ་འདྲ་སྔགས་ཀྱི་ལུགས་ལ་བསྐྱེད་རིམ་སྒོམ་པ་ལས་ལོགས་སུ་ཡང་ཞི་གནས་སྒོམ་ཡ་ཞིག་ཡོད་མ་རེད་ཟེར་གྱི་རེད། བསྐྱེད་རིམ་སྒོམ་པ་དེ་ག་རང་ཞི་གནས་སྒོམ་པ་རེད། ཞི་ལྷག་ཁོ་རང་དེ་ག་ནས་ཡོང་གི་ཡོད་རེད་ཟེར་གྱི་རེད། འོ་འདི་ག་སྒོམ་རྒྱབ་ས་རེད་གོ། སྒོམ་རྒྱབ་ས་ཡོད་ན་མེད་ན་འདི་རེད་ད། ག་པར་སླེབས་སོང་། མི་རྣམས་སྟེང་དང་ད་དེ་མ། དེ་དག་ནི་རགས་པ་ལ་སེམས་འཛིན་པའོ། ད་ཕྲ་བ་ལ་དེ་ལྟར་བསྒོམས་ནས་ཏིང་ངེ་འཛིན་ཁྱད་པར་ཅན་སྐྱེས་པའི་ཕྱིར། སྟེང་དང་འོག་གི་ན་ཟེར་ཟླ་བ་ལ་གནས་པའི་རྡོ་རྗེ་སྔོན་པོ། ད་དེ་སྟེང་གི་ན་ཟེར་དེ་བདེ་ཀྱེ་རེད། སྟེང་གི་ན་ཟེར་འདི་ནི་རེད། འོག་གི་ན་ཟེར་དེ་གསང་བའི་ན་ཟེར། འོ་འདི་རུ་སྒོམ་དགོས་ཡོད་རེད། སྟེང་དང་འོག་གི་ན་ཟེར་ཟླ་བ་ལ་གནས་པའི་རྡོ་རྗེ་སྔོན་པོ། དང་པོ་ཟླ་བ་ཡི་བསམ་བློ་དང་དེ་སྒང་ལ་རྡོ་རྗེ་སྔོན་པོ་ཡུངས་ཀར་གྱི་འབྲུ་ཚད་ཙམ་ཟེར་འདུག་བ། འབྲུ་ཚད་ཙམ་སེམས་བཟུང་ནས་བསྟེན་པ་ན་དེ་ལས་ཕྱག་མཚན་མང་པོ་སྤྲོ་ཞིང་། དེ་ལས་མར་ཕྱག་མཚན་མང་པོ་ཡར་སྤྲོ་ཞིང་། སླར་ཡང་རྩ་བའི་ཕྱག་མཚན་ལ་བསྡུ་བ་ནི་ཕྲ་མོ་ལ་སེམས་འཛིན་པ་ཡིན་ཏེ། བསྐྱེད་རིམ་ཕྲ་མོ། སེམས་བཟུང་བའི་རིམ་པའོ། དེ་ལྟར་བསྒོམས་པས་སྐྱོན། སྐྱོ་ན། ད་དེ་སྒོམ་རྒྱབ་རྒྱབ་གང་ཙམ་གྱིས་ནི་ཐང་ཆད་ན་ཟེར་གྱི་ཡོད་རེད་ད། ང་ཚོ་མགྱོགས་མགྱོགས་འགྲོ་བསམ་བཏང་དགོས་རེད་བ། ཐང་ཆད་ན་ད་རྟག་པ་དྲན་ནས་ནི་སྔགས་བགྲང་ནས་འདུག་སེ་བསྡད་དགོས་རེད། ང་སུ་རྒྱལ་ཟེར་གྱི་རེད། སྔགས་བགྲང་སྟེ། ང་ཚོ་ལས་རུང་ཉན་པ་ལྟར་ན་ ང་དྲན་ག་ལ་བྱུང་མ་སོང་ཟེར་དྲི་གི་རེད་མ་གཏོགས་དེ་བོ་རུ་སྒོམ་བརྒྱབ་ནས་ག་ལ་བྱུང་སོང་ཟེར་མཁན་ཡོད་མ་རེད་བ། གཉེན་པོ་དངོས་གནས་འདི་རེད་ཟེར་གི་ད་ག་རེ་དེ། འོ་འདི་སྒོམ་ཡག་དེ་གཉེན་པོ་དངོས་གནས་དེ་རེད། འོ་འདུག་སེ་རེད། དེ་ཚར་སོང་ན་ད་བྱས་ནས་གཞན་དག་པ་དག་པ་དེ་མ་ཤོར་བཞག་གི་གནང་གི་ན་ཡོད་རེད། འདི་མི་དག་པ་ཤོར་དགོས་ཡ་སུ་ཡོད་མ་རེད། འདི་ག་རེ། ཆད་ལྷག་ཡོད་ཀྱང་ཡོད་མ་རེད། ཕལ་ཆེར་གསང་བ་འདུས་པ་ལ་དག་པ་དེ་ཡོང་མེད་བསམ་སོང་། ཡོད་མ་རེད། ཡོད་མ་རེད། བདེ་མཆོག་ཡིན་ན་དག་པ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ཁ་ཐུག་ཁ་ཐུག་ལེན་ཡོང་དགོས་རེད། གཞུག་གཅིག་པུ་མ་རེད། ཕ་གི་ལེ་ཚན་རེ་རེ་བཟོ་དུས་དག་པ་རེ་རེ་ལེན་ཡོང་དགོས་རེད་མ། འོ་གི་བདེ་མཆོག་ལ་དག་པ་དེ་ཡག་པོ་ཡོད་རེད། དག་པ་དང་མཆོད་པ་ཕུལ་ཡ་དེ་ཡག་པོ་ཞེ་པོ་རེད་བདེ་མཆོག་ལ། ཡ། ད་དེ་ལྟར་རེད་ཟེར། ཞལ་དགུ་ནི་གསུང་རབ་ཡན་ལག་དེ་དེ་ག་ནང་འཇིགས་བྱེད་ཀྱི་ཞལ་དགུ་དེ་གསུང་རབ་ཡན་ལག་དགུ་རེད་ཅེས་མཚོན་པ་རེད་ཟེར། རྭ་གཉིས་ནི་བདེན་པ་གཉིས། ཕྱག་34་དང་སྐུ་གསུང་ཐུགས་ཏེ་སོ་སོ་ནི་བྱང་ཕྱོགས་སོ་སོ། ཞབས་དྲུག་དྲུག་ནི་སྟོང་ཉིད་ཀྱི་ལུགས། ཡུམ་དང་སྦྱོར་བ་སྟེ་བདེ་བ་ཆེན་པོ་དགྱེས་པ། མི་ལ་སོགས་པ་ག་རེ་ཕ་གི་ཀ་པ་རེད། ཞབས་ཀྱི་འོག་ལ་མ་རེད་པས། ཞབས་ཀྱི་འོག་ལ་མི་ལ་སོགས་པ་བརྒྱད་དེ་དངོས་གྲུབ་བརྒྱད་དང་། བྱ་རྒོད་ལ་སོགས་པ་བརྒྱད་དེ་དབང་ཕྱུག་བརྒྱད་བཏགས་པ་མཚོན་པ་རེད་ཅེས་རེད། འདི་ག་ཚོ་མི་ནན་ལེ་བ་དེ་འདྲ་མ་ཡིན་པ། འདི་མོ་འཇིགས་བྱེད་ཀྱི་མི་ནན་འདུག་ཟེར་ན་ཁྱད་མཚར་ཞིག་རེད་བ་ཡིན་ཡག་གོ། གཅེར་བུ་ནི་ད་འཇིགས་བྱེད་ན་བཟའ་མེད་པ་དེ་གཅེར་བུ་ཡོང་དགོས་ཏེ་སྒྲིབ་གཡོགས་མེད་པ། ག་རེ་སྒྲིབ་པ་གཉིས་ཀྱི་སྒྲིབ་པ་གཉིས་སྤངས་པ་སྒྲིབ་གཡོགས་མེད་པ། སྐྲ་གྱེན་དུ་བརྫེས་པ་དེ་མྱ་ངན་ལས་འདས་པའི་གོ་འཕང་སྟོན་པའི་དོན་རེད། ད་སྒྲིབ་གཉིས་སྤངས་པའི་མྱང་འདས་མངོན་དུ་བྱེད་པའི་དོན་རེད་ཅེས། དེ་དག་ནི་དོན་མདོར་བསྡུ་ན། དེ་དག་གི་དོན་མདོར་བསྡུ་ན་གཏན་ལ་དབབ་པ་གཏན་ལ་དབབ་པའི་གཞི་བཞི་ཅེས་རེད་བ། གཏན་ལ་དབབ་པའི་གཞི་དེ་ག་རེ་ཟེར་ན་གསུང་རབ་ཡན་ལག་དགུ་ཡི་བརྗོད་བྱ་ཀུན་རྫོབ་སྒྱུ་མ་དང་། དོན་དམ་ནམ་མཁའ་ལྟ་བུ་ཁོང་དུ་ཆུད་པའི་ལམ་བྱང་ཕྱོགས་སོ་བདུན་ཡིན་ལ་ཟེར། ད་ལམ་ལ་ཕར་བཞག་ནས་ལམ་དེ་ཚོ་དོན་དམ་རྟོགས་པ་ལ་ནི་ག་རེ་ཟེར་ན་སྟོང་ཉིད་16་གི་རྟོགས་པ་ཡོད་དེ། དོན་དམ་རྟོགས་པའི་རྟོགས་པ་དེ་ལ་སྟོང་ཉིད་16་རྟོགས་པའི་རྟོགས་པ། དེ་ཡང་ཐབས་བཙན་པོ་ཐབས་བདེ་བ་ཆེན་པོ་དང་དབྱེར་མེད་པར་བཞུགས་པ། ཐབས་ཤེས་ངོ་བོ་དབྱེར་མེད། ལམ་དེར་བགྲོད་པའི་འབྲས་བུ་དངོས་གྲུབ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ཀྱི་གཉིས་ཡོད་རེད། གཉིས་ཀྱི་ནང་ནས་གཙོ་བོ་ནི་སྒྲིབ་པ་ཟད་པའི་མྱང་འདས་དེ་རེད། མྱང་འདས་སོ། ཞེས་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པ་ཤར་བའི་དེ་ལྟར་མཚོན་པ་རེད་ཅེས་མཚོན་པར་གོ་བར་བྱེད་པའོ། འདི་ཡག་པོ་འདུག་བདུད་རྩི་ཞུན་མ་འགྲེལ་བཤད་རྒྱབ་ཆོག་ཆོག་འདུག་ག་རེ་རེད། འཇིགས་བྱེད་ཀྱི་ད་དེ་བཞུགས་སྟངས་ནང་གི་བཟོ་འདུག་སུ་རེད། བྱེད་པའོ། ཅེས་རྟག་པ་དྲན་པའོ་ཅེས་རེད། རྟག་པ་དྲན་པ་དེ་ཁྱོན་བསྡོམས་ག་རེ་རེད་འདུག་འཇིགས་བྱེད་ཀྱི་ཡོན་ཏན་དྲན་པ། འོ་དེ་རེད། དེ་འདྲའི་དེ་འདྲའི་ཤར་ཡག་དེ་དེ་དང་དེ་རྟག་པའི་དོན་རེད། རྟག་པའི་རྟགས་ཆ་ཚུལ་ཤར་འདྲ་བ་རེད་ཟེར་མཁན་ཙམ་རེད་རོ་བ་ར། ད་འདི་ནི་བཟླས་པ་བྱེད་ཡ་དེ་རེད། ད་སྔགས་བཟླས་བྱེད་ཡ་དེ་མི་རུས་ལ་སོགས་པའི་ཕྲེང་བ་ཞེས་རེད་འདུག་བ། ཁ་སང་ང་ཚོ་ལ་ཡིན་པ། མི་རུས་ལ་སོགས་པའི་ཕྲེང་བ། ཨོ་ཡ། རབ་བྱུང་ན་མི་རུས་སོགས་པའི་ཕྲེང་བ་དགོས་རྒྱུ་རེད། ད་དེ་འདྲ་རྙེད་ཡ་ཁག་པོ་རེད། ཞེ་དྲག་ཁག་པོ་རེད། སྤྱིར་བཏང་ཞི་བ་ལ་ཤེལ་དེ་གི་དཀར་པོ་དང་དྲག་པོ་ལ་ད་མི་རུས་ལ་སོགས་པ་དེ་འདྲས་དང་། ཨོ་དེ་འདྲས་ཡོང་དགོས་རེད། ད་ཡོངས་གྲགས་ལ་ལས་མཐུན་གྱི་ཕྲེང་བ་ཡག་ཤོས་དེ་བུདྡྷ་ཏའི་ཕྲེང་བ་དེ་ཟེར་ཡོད། ད་ལྟ་འདི་རེད་བ། འདི་བུདྡྷ་ཏའི་ཕྲེང་བ་ཟེར་ཡོད། འོ་འདི་གང་ག་ལ་མཁོ་བ་རེད་ཟེར། ཞི་བ་ལ་འགྲིག་རེད། དྲག་པོ་རྒྱས་པ་དབང་ག་རེ་ཡིན་ན་འདི་ལས་མཐུན་གྱི་ཞི་བ་རེད་ཟེར་གི་རེད། བུདྡྷ་ཏའི། དེ་ནང་ལ་ཕ་གི་སངས་རྒྱས་སྤྱན་མའི་སྤྱན་ཡོད་རེད་ཟེར་དེ་འདྲས་གསུངས་ཤག་ཕ་གི་ཨ་ཁུ་ཤེས་རབ་རྒྱ་མཚོ་འདི་ནང་ནས་ཅིག་དེ་ལ་ཡག་པོ་བྱས་ན་འདི་ནང་ལ་ག་རེ་ཡོད་ཟེར་ན། སངས་རྒྱས་སྤྱན་མའི་སྤྱན་ཡོད་རེད་ཟེར་གྱི་འདུག་དེ་ནི་འདྲ་བོ་འདྲ་བོ་རེད་འདུག་དེ་དོན་དག་དེ་མ་ལྟར་ན་སྤྱན་གྱི་འདྲ་བོ་འདྲ་བོ་མཐོང་གི་འདུག་དེ་མ་ཡིན་པའི་དེ་ན་རི་མོ་མི་འདྲ་མི་འདྲ་ཡོང་གི་ཡོད་ས་རེད། བུདྡྷ་དེ་ན། འོ་དེ་བུདྡྷ་དེ་དེ་ད་ར་ལས་སླ་ཤོས་དེ་རེད་བ། འོ་ཡ། ད་དེ་དང་པོ་ཕྲེང་བ་བྱིན་རླབས་རེད། བྱིན་རླབས་བྱེད་དུས་སྒང་ལ་ད་ཕྲེང་བ། ཡང་ནི་ཅོག་ཙེ་སྒང་ལ་མར་འདུག་སེ་ཡག་པོ་ཞིག་བཞག་ཤག་དེ་མིན་ན་ལག་པ་གཡས་པ་ལ་འདུག་སེ་ཁུར་ནས་བསྡད་ན་འགྲིག་གི་རེད། ཕྱག་ལ་ཁུར་དུ་བཅུག་ན་འགྲིག་གི་རེད། ཁྱད་ཡོད་མ་རེད། ཅོག་ཙེ་སྒང་འདུག་བཞག་ཅོག་ཙེ་སྒང་ལ་མར་བཞག་ད་དང་པོ་ག་རེ། ཨོཾ་ཧྲཱིཿ་ཨིཿ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཆོས་ཐམས་ཅད་པདྨ་དང་རལ་གྲི་གཡོན་གཉིས་ནོར་བུ་དང་འཁོར་ལོ་འཛིན་པ། དེ་ཡིས་མིག་གཉིས་སུ་བཅིངས། རྣ་བ་གཉིས་སུ་འཛིན། སྣར་བསྐམས། ལྕེ་རྩ་བར་བསྐམས། དཔྲལ་བར་ལྟེ་བར་བསྐམས། སྤྱི་བོར་ཧཱུྃ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། ཐུགས་ཀའི་ཧཱུྃ་ལས་འོད་འཕྲོས། རང་འདྲའི་ཡེ་ཤེས་པ། བཛྲ་ཧཱུྃ། པདྨ་ཧཱུྃ། གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དབང་གི་ལྷ་རྣམས་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དངོས་པོ་དབང་བསྐུར་དུ་གསོལ་ལོ་ཞེས་གསོལ་བ་འདེབས་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་ནུས་པས་ཀྱང་བུམ་པ་ཐོབ་ནས་ཨོཾ་སརྦ་ཏདྱ་ཐཱ་ག་ཏ་ཨ་བྷི་ཥིཀ་ཏ་ས་མ་ཡ། ཞེས་གསོལ་བའི་དབང་བསྐུར། སྐུ་གང་དྲི་མ་དག་ཞུ་བའི་བླ་མ་རྗེ་བཙུན་རྣམས། ཐོགས་པ་མེད་ཀྱིས་དབུ་བརྒྱན་པར་འགྱུར་རོ། ཨ་རོ་ལི་ལ་དང་ག་དང་འདུས་པས་བསྡུས་པའི་ཨ་ལོ་ཀའི་མགོན་དེ་ནི་ཁྱབ་བདག་ཨཱོྃ། ཨ་རོ་ལི་ཨོཾ་པའི་ཨོཾ་ཨཱོྃ། འདོད་ཆགས་རྡོ་རྗེ་ངོ་བོ་གྱུར། གཤིན་རྗེ་གཤེད་པོ་རིགས་གསུམ་མགོན། རྡོ་རྗེ་གསུམ་ལ་རྡོ་རྗེ་གསུམ་ལ་ཕྱག་འཚལ་བསྟོད། འདི་ཚོ་ལ་ཕྱག་རྒྱ་དེ་ཚོ་གནང་གི་མི་འདུག་མཆོད་པར་ཕྱག་རྒྱ་འགྲིག་མི་འདུག་དེ་རང་དགུ་གཞུང་དེ་ཚོ་ལ་ཕྱག་རྒྱ་གནང་གི་མ་རེད། གོང་དུ་སྐྱོར་བཞག་མ་གཏོགས་ངོ་གི་རེད། ནང་མཆོད་ལ་ཡིན་ནང་མཆོད་དུ་གཏོར་དེ་འགྲིག་མི་འདུག་ཨོཾ་ཨ་རོ་ལི་ཧཱུྃ་པའི་དེ་ཚོ་ལས། ཨ་རོ་ལི་ཧཱུྃ་པའི་ཕྲེང་བ་ག་རེ་ལ་བཤད་པ་རེད། ལྷ་ལ་བཤད་པ་རེད། ལྷ་ག་རེ་ལ། གཤིན་རྗེ་གཤེད། གཤིན་རྗེ་གཤེད་ག་རེ་གཤིན་རྗེ་གཤེད། འདོད་ཆགས་གཤིན་རྗེ་གཤེད་རོ། འདོད་ཆགས་གཤིན་རྗེ་གཤེད་དམར་པོ་བྲིས་པ་རེད། ག་རེ་ཟེར་ན་འདོད་ཆགས་གཤིན་རྗེ་དེ་འདི་ཡིན་པ་རེད། གསུང་གི་གསུང་དག་པའི་དག་ཆ་ཡིན་ཙང་ངག་དྲང་དུས་ཚོ་སྒྲ་གྲགས་པ་རོ། འདི་ཡིན་པ་རེད། འོ་འདུག་སེ་དེ་ལས་བཤད། ཐ་མ་གོ་ར་ད་འོ་ཞུ་བྱས་རེད་ག་བ་འདུག་ཨོཾ་ཨ་རོ་ལི་ཧཱུྃ་བྷ་རོ་ལི་དེ་ཚོ་དྲངས་དྲངས་ནས་སངས་རྒྱས་ཐམས་ཅད་ཀྱི་གསུང་དེ་འདུག་བ། སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེའི་ངོ་བོ། འདོད་ཆགས་གཤིན་རྗེ་གཤེད་དེ་སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེའི་ངོ་བོ་རེད། འདོད་ཆགས་གཤིན་རྗེ་གཤེད་དེ་ཞུ་བ་ལས་བྱུང་བའི་བགྲང་ཕྲེང་ཁྲག་འཛག་པའི་མི་མགོའི་ཕྲེང་བའི། ད་ཕྲེང་བ་དེ་ང་རང་ཚོ་ལག་པ་ག་རེ་ཡོད་ན་མེད་ན་དོན་ལ་མི་མགོའི་ཕྲེང་བའི་རྣམ་པ་ཅན་དུ་གྱུར་སོང་སྙམ་བསམ་བློ་བཏང་བ་རེད། དེ་ཚར་སོང་ན་གཞན་ཕྲེང་བ་ད་འདི་བྱས་རེད། ད་ཁོ་ལ་འོ་ཞུ་བྱས་ཚར་རོ། ཨ་ནི་གཞན་ནི་ལག་ཕྲེང་བ་འགྲོ་ཅིག་ད་དེ་དུས་ཡུན་དུ་རང་ང་ཚོ་ལས་རུང་བཏང་ན་དེ་གར་ཚོགས་ལ་ཤོར་ན་དགའ་བ་ཀྱང་སྐྱིད་པོ་ཅིག་རྒྱག་རོགས། དེ་ལ་ཁྱད་པར་གང་ཡོད་མ་རེད། ཇི་ལྟར་ཡང་ཕྲེང་བ་བྱིན་ལེན་ཡོད་པའི་ཁྱབ་པ་ཡོད་མ་རེད། གསང་བ་འདུས་པ་ལྟ་བུར་ཕྲེང་བ་བྱིན་ལེན་ཡོད་མ་རེད། གསང་བ་འདུས་པའི་ཆོ་གའི་ནང་ན་ཕྲེང་བ་བྱིན་ལེན་ཡོད་མ་རེད། ཡང་འདི་བདེ་མཆོག་ནང་ནས་ཡོད་རེད། ཕྲེང་བ་བྱིན་ལེན་བྱེད་ཡ་དེ་གཙོ་བོ་འདི་རེད། ང་ཚོ་ལས་རུང་དང་འདི་འདྲའི་སྐབས་སུ་ཡིན་གཅིག་མིན་གཅིག་དག་པ་ཕྲེང་བ་བྱིན་ལེན་བྱས་ཡོད་མ་རེད། བྱེད་པ་ཡོད་མ་རེད། དང་པོ་བྱིན་གྱིས་བརླབས་བྱིན་གྱིས་བརླབས། ད་དེ་ང་ཚོ་མཚམས་མཚམས་ལ་གཞས་ཀྱི་བཟང་སྤྱོད་ལ་འཁེལ་འགྲོ་བ་སོགས་འདྲ། དེ་ནས་མར་འཛག་བྱས། འོག་ལ་ཤོར་བ་སོགས་ནས་འདི་འདྲ་བྱས་སོང་ན་ཡང་ག་བྱེད་པ་རེད། ཕྲེང་བ་བྱིན་ལེན་བྱས་ན་ཡག་པོ་ཡོད་རེད། དེ་མ་གཏོགས་ཡིན་གཅིག་མིན་གཅིག་ཡང་སེ་ཡང་སེ་བྱེད་དགོས་ཟེར་ཡོད་མ་རེད། འོ་འདུག་སེ་རེད་ཡ། ད་དེ་བྱེད་དུས་ག་རེ་འདུག་ད་འདི་ནི་གཡས་པའི་མཐེ་བོང་ཟེར་འདུག་ཕྲེང་བ་བགྲང་ཚུལ་རེད། གཡས་པའི་མཐེ་བོང་གི་ལྕགས་ཀྱུས་ལྷ་འགུགས་པའི་ཕྱག་རྒྱ་དེ་རང་རེད། དེ་འདུག་བགྲང་དགོས་རོ། ག་རེ་ཕྱག་རྒྱ། ལྷ་འགུགས་པའི་བསམ་པས་ཕྲེང་བ་དབབ་ལ་བཟླ་སྟེ། ད་དེ་ཡིན་དེ་རང་རེད་འདུག་ད་ཡང་མ་ཡིག་དང་འདི་འདྲས་ཡང་འདུག་སེ་བགྲངས་ཏེ་ཡོད་རེད་ད་བ། ལག་པ་གཡས་མས་བགྲངས་འདི་འདི་འདྲས་ཡང་གསུང་གི་འདུག་འོ་འདི་འདྲས་གསུང་གི་འདུག་ད་ལྟ་དུས་རྒྱུན་འདི་རང་རེད། ལག་པ་གཡས་པ། ཕྲེང་བྱིན་རླབས་ཀྱི་འདི་ལ་མོས་པ་གང་དགོས་སུ་བཟོ་གི་འདུག་ཕྲེང་བྱིན་རླབས། གཞན་པ་འདི་བདག་ལ་མོས་པ་གང་དགོས་སུ་བཟོ་གི་འདུག་ད་ལྟ་ཕྲེང་བ་འདི་ང་ཚོ་སོ་སོ་སྐྱེ་བོ་མ་རེད་བ། ཕྲེང་བ་ལྷ་ལ་སྐྱེས་པ་རེད་བ། བྱས་ཙང་འདི་ལ་མོས་པ་འོང་ཏག་ཏག་སླེབས་པ་རེད་ད། འདི་ལ་ཡོད་རེད། རང་གི་རྡོ་རྗེ་སེམས་དཔའི་སྒོམ་དུས་ལ་འདི་ལ་ཡོད་རེད། དེ་སོ་སོ་ལ་སྐྱེས་པ་མ་རེད་བ། ཕྱིའི་ཕྲེང་བ་ལྷ་ལ་སྐྱེས་པ་རེད། ཕྱིའི་མདུན་ལ་ཡང་རྡོ་རྗེ་སེམས་དཔའ་སྐྱེས་པ་རེད། འོ་སོ་སོ་ཁ་ཐུག་ཁ་ཐུག་གོ་དགོས་ད། རེ་འདྲའི་ཁྱེར་ནས་མ། མངོན་པར་དབང་བསྐུར་དུས་སུ་མངོན་པར་དབང་། ཁ་བ། དོན་ཞགས་པ་ཐམས་ཅད་མངོན་པར་དབང་བསྐུར། བདག་བསྐྱེད་ནང་ལ། ལ་ཡང་ཐུགས་ཀའི་དབང་ལ། འདི་ལ་མི་འདུག་འདི་ལ་མི་འདུག་ཐམས་ཅད་མངོན་པར་དབང་བསྐུར། མངོན་པར་དབང་བསྐུར། ཕྲེང་བ་བཞི་རེ་ལ། འདི་ལ་མི་འདུག་འདི་མི་ཤེས། འདི་ལ་འདུག་དོན་ཞགས་པ་ཐམས་ཅད་མངོན་པར་དབང་བསྐུར་འདི་ནི། འོ་ཅི་ད་འདི་ལ་མངོན་པར་དབང་བསྐུར་སོ་ཁ་སོ་སོ་ལྷ་ལ་སྐྱེས་པ་མ་རེད། ཡིན་ཡ་ག་རེད། ཕྲེང་བ་ལྷ་ལ་སྐྱེས་པ་རེད། འོ་འདུག་སེ་རེད། ཡ་ད་འདི་ནི་ག་རེ་ཟེར། ད་ལྟ་དེ་འཇིགས་བྱེད་དེ་ད་ལྟ་སྤྱི་བཏང་ད་ལྟ་སྔགས་དེ་ཚོ་དྲག་ལས་རོ་རེད་མ་རེད། ཨ་ནི། དྲག་ལས་རེད་མ་རེད། དྲག་ལས་རེད་ཟེར་ན། དྲག་པོ། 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 དྲག་པོ་ལ། བཟླས་སྟངས། འོ་བཟླས་སྟངས་ནི་འདྲ་མི་འདྲ་ཡོད་རེད། དམ་ཚིག་གི་བཟླས་པ་ཟེར། མཆོག་གི་བཟླས་པ་ཟེར། འདོད་ལྷའི་བཟླས་པ་ཟེར། འདི་ན་འདོད་པ་བཞི་བཟླས་སྟངས་བཞི་ལྔ་ཞིག་ཡོད་རེད། དམ་ཚིག་གི་བཟླས་པ་བྱས་ན་ཁོ་འདི་ཆགས་ཀྱི་ཡོད་མ་རེད། དྲག་པོའི་བཟླས་སྟངས་ཆགས་ཀྱི་ཡོད་མ་རེད། ཁོ་ལྷ་དེ་དེ་དྲག་པོའི་རྣམ་པ་བསྟན་ཕྱིན་ཆད་ལ་སྔགས་དེ་བཟླས་དུས་དེ་བཟླས་པའི་ཁྱབ་པ་ཡོད་མ་རེད། དེ་ཆགས་ཀྱི་མ་རེད་བ། མ་ཁྱབ། ལྷ་དེ་ཞི་བའི་རྣམ་པ་བསྟན་ཡོད་ན་ཡང་ལྷ་དེ་སྔགས་དེ་དེ་ཡིན་མིན་ཞི་བ་རྐྱང་རྐྱང་བཟླས་པའི་ཁྱབ་པ་དེ་ཡང་ཡོད་མ་རེད། ཡང་ད་ལྟ་སྤྱི་བཏང་དྲག་ལས་དང་དེ་འདྲ་བྱེད་དུས་ཨ་ནི་ཕྲེང་བ་དེ་ཡང་དངོས་སུ་བགྲང་དགོས་རེད་ལ་ཡིན་རེད། ཕྲེང་བ་དེ་འདི་གང་ལ་དངོས་སུ་བགྲང་དགོས་རེད། ཨོ། དེ་འདྲ་ཡང་ཡོང་གི་འདུག་ད་ངས་ལབ་སོང་། ད་ལྟ་འདི་གང་ལ་བགྲང་ཡང་ཞིག་ད་ལྟ་ངས་ག་རེ་ལབ། མ་རྒྱུད་དེ་ཚོ་དེ་འདྲ་བྱེད་པའི་འདི་འདྲ་ཡོང་གི་འདུག་མ་རྒྱུད་ཟེར་དུས། བདེ་མཆོག་དང་འོ་འདི་ཚོ་ལ། འདི་ ཤིང་ལ་སྒང་ལ། དེ་ཐེག་ཆུང་དང་ཉི་མ་ལས་ཡིན་རེད་ན་འདི། ཤིང་ལ་ཐེག་ཆུང་བ་ལ་དགའ། དེ་བཙུན་མོ་རེད་བ། ད་ལྟ་ང་དུས་ཡུན་ཡོངས་གྲགས་རང་དེ་འདྲ་གི་རེད་བ། ག་རེ། དེ་ག་ཐེག་པ་དང་འདི་ཡིན། བླ་འགུགས་པའི་འདི་དུས་སུ་བླ་འགུགས་ཀྱི་ཕྱག་རྒྱ་རེད་ཟེར་གི་རེད། བླ་འགུགས། ད་གཞན་པ་ཡོད་ཀྱི་རེད་ཡང་ཁོ། དེ་གི་ག་རེ་ཟ། དེ་ཞི་བ་རེད་བ། ཞི་བ་རྒྱས་པ། དབང་དྲག་པོ་དེ་གང་ལ་ཡོང་ས་མ་རེད། དྲག་པོ་ཡིན་ན་སྲིན་ལག་གང་ལ་ཡིན་གྱི་རེད། འདུག་སོང་། ཡ་ད་ག་རེ་ཟེར་སོང་། ཁྱེད་རང་དྲག་སྔགས་དེ་གི་གྲངས་ཀ་དེ་འདི་རེད་ཤག་ད་ལྟ། 100་བྱས་50་བྱས་25་དེ་རེད་ཤག་ཨོ་ག་རེ་ཟེར་50་དེ་ག་རེ། 50་དེ་ངག་ལ་50། ངག་ལ་50་ལ་ཤག་རོགས་ལ། དེ་ཕྱེད་ལ་ནི་དབང་ལ་ནི་ཕྱེད་འོ་ལ་ཤག 25་དེ་དབང་ལ་རེད་ཤག་ཡ་དེ་ནས། ངག་ལ་50། ངག་ལ་50་དེ་ནི། དྲག་པོ་དང་། ངག་ལ། དྲག་པོ་ཡིན། ངག་ལ་ས་ངག་ལ་ཡིན་ད་དྲག་པོ་དེ་ཡིན་ས། དྲག་པོ་རེད། ངག་ལ་50་ཨེ་ནི། དབང་ལ་25། ཡ་དེ་ནས། རྒྱས་པ་ལ་100། ཨ་ནི་ཚེ་དང་བསོད་ནམས་རྒྱས་པ་ལ་108། ཨ་ནི་ཁ་སྐོང་བྱེད་དུས་111། ཨོ་དེ་རེད། རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་21་ལ། 21་མ་དེ་མི་འདུག་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་དང་དེ་ནས་ད་དེ་ཚོ་ཕ་ཡི་གསུམ་འདི་རྒྱུད་ནང་ལ་གསུངས་ཡོད་རེད་གསུངས་འདུག་ད་དེ་125་50་དེ་ནས་ཡོང་དགོས་ཟེར་ཡང་ད་ལྟ་ཞེ་རྒྱུད། མཁས་གྲུབ་རིན་པོ་ཆེ་རྣལ་འབྱོར་རོལ་པའི་བར་དོ་ན་འོ་དེ་གསུངས་ཟེར་རེད། རྗེ་རིན་པོ་ཆེ་ངག་རིག་ཡོངས་ཀྱི་གྲངས་ཡིན། གྲངས་ཀ་དེ་སྒོམ་བཟླས་ལྷ་རམས་པའི་ཚིག་མཛོད་ནང་གི་གྲངས་ཡིན། ཨོ་ག་འདྲ་ག་འདྲ། ད་གྲངས་ཀ་ལ་ས་བཅད་བཅུ་དང་། གྲངས་ཀ་དེ་ནི་ག་གྲངས་ཀའི་རྒྱུ། ངག་རིག་ཆེན་མོ། གྲངས་ཀའི་ངོ་བོ། གྲངས་ཀ་འགྲིམ་མཁན་དེ་དགུ་པ་དེ་འདི་ལ་གང་ལ། གྲངས་ཀ་འགྲིམ་མཁན་བུད་མེད་ཁོ་ན་ད་གྲངས་ཚད་མ་བརྒྱབ་ཆུ་ལོ། བུད་མེད་ལོ་12་12་13་དེ་བོར་དགུ་པ་རེད། དེ་ཁོའི་གྲངས་ཀ་དེ་ཐིའུ་དེ་ག་རེ་དགུ་པ་དེ་སྣ་ཁ་དགུ་བ་རེད། སྣ་ཁ་དགུ་དེ་གི་ལབ་དགུ་མི་འདྲ་སོང་བ་རེད། དེ་ལ་འགྲེལ་བཤད་བརྒྱབ་ན་ཐུག་ཁོ་དེ་ངག་རིག་ཆེན་མོ་དེ་འདུག་རེད། བུད་མེད། བུད་མེད་དེ། བུད་མེད་ཟླ་ཚ་འཛག་པ་ཟེར་གི་རེད། བུད་མེད་ལོ་12་ནས་ཟླ་ཚ་འཛག་ཡོང་གི་རེད། བུད་མེད་ལ་ལོ་12་ཟླ་ཚ་འཛག་གི་ཟེར་གི་རེད། དེ་བཤད་དེ་ཁོ་ལ་ཉན་པ་དང་སྐད་ཆ་བཤད་ཡ། གྲངས་ཀ་དེ་འཛག་རྒྱུ་དེ་ཁོ་ལ། ད་108་བ་རེད། མི་མང་ཆེ་108་ཟེར་གི་རེད། 108་ཁོ་ཆེ་ན་108་ཉུང་དྲགས་འདུག་ས། 111་འདྲ་བོ་ཅིག་ནི་ཏག་ཏག་ཡོད་རེད་ཟེར་གི་རེད། ག་རེ་ཟེར་108་དང་བརྒྱ་དང་འདི་ག་ལ་བརྒྱད་དེ་ཆད་ཀྱི་རེད་ཟེར། གྲངས་ཀ་རེ་རེ་རེ། བཅུ་ནས། བཅུ་ནས་རེ་རེ་ཆད་པའི་ཁ་སྐོང་ལ་འགྲོ་རོགས། བཅུ་ནས་རེ་རེ་ཆད་པའི་ཁ་སྐོང་ལ་111་ཡོད་ན་ཁ་སྐོང་དེ་ཡོང་གི་རེད་ཟེར་ཡོད། རྗེས་མ་ཁ་སྐོང་དེ་བཏང་དགོས་མ་རེད་ཟེར། ང་ཚོའང་ཁ་སྐོང་དེ་བཏང་གི་འདུག་དེ་ནི་འགྲོ་ཤག་ད་ལྟ་དེ་གྲངས་ཀ་ཅིག་འདུག་ཨ་ལ། ད་ལྟ་རྒན་ལགས་ཅིག་ནུབ་གྲངས་ཀ་འདུག་དེ་གྲངས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཁུངས་ཡོད་པ་དེ་ལ་གསུམ་རེད་ཤག་ 100་དེ་50་བྱས་25། ད་ང་ཚོ་ཡི་111་ཟེར་ཡ་དེ་ཁ་སྐོང་གི་ཆེད་དུ་རེད། 108་ཟེར་ཡ་དེ་བྱམས་མའི་འགྲེལ་བཤད་རྒྱག་ཡ་ལ་ཚེ་དང་བསོད་ནམས་རྒྱས་ཡ་དང་དབང་ཐང་རྒྱས་ཡ་དང་དེ་འདྲས་ཀྱི་ཆེད་དུ་རེད། ད་ནི། ད་ལྟ་སྤྱིར་བཏང་དྲག་སྔགས་བྱིན་གྱིས་བརླབས་ཡ་ཞིག་འདུག་ལ། ད་འདི་ང་ཚོའི་དུས་རྒྱུན་ད་ཅིག་ངག་དབང་བསགས་དུས་དྲག་སྔགས་བྱིན་གྱིས་བརླབས་དགོས་རེད་ལབ་མ་རེད། དུས་རྒྱུན་ད་ང་རང་ཚོ་ཞི་བའི་ལས་ག་རེ་ཡིན་ན་མ་ཎི་བསགས་ཡ་དང་ཅིག་ཡོད་རེད། ཨ་ལས་དེ་བྱིན་གྱིས་བརླབས་ན་ད་ཡག་པོ་ཡིན་འགྲོ། ད་བྱིན་གྱིས་བརླབས་ན་ཆོ་ག་དེ་དེ་ག་རང་རེད། དེ་མི་འདུག་གང་ཡིན་དེ་ནི། དེ་ནི་གར་འདུག་ད་ཡང་འདི་ཡང་ཡི་གེ་ཕྲེང་བའི་རྣམ་པ་ཅན་དུ་གྱུར་ལས། དྲག་སྔགས་གཞན་པ་དེ་ཞི་བའི་ལས་བྱེད་པ་ནི། ཨ་ལ་ལ། ཞི་བའི་ལས་བྱེད་ན་ཁོ་ཚོ་ཕན་གི་མ་རེད། བླ་མེད་ཆགས། ཁྱོད་ཅི་ལ་འདྲ་མི་འདྲ་རེད། ཡིན་མིན་ཡིན་གཅིག་པུ་དགོས་ཡ་ཡོད་མ་རེད། དེ་ཕྱོགས་ནས་ཡོད་དེ་ཡང་ཁོ་རང་ཁག་ཁག་རེད། པདྨ་ནོར་གྱི་ཤེས་རབ་ཨར་གམ་པ་དང་མི་འདི་འདྲའི་དྲངས་ཡོད་རེད། ད་དེ་མིན་པའི་བྱ་རྒྱུད་དེ་ཚོ་ནི་ཕྲེང་བ་གཅིག་ལ་འགྲོ་ཡོད་མེད་མིན། དེ་ངས་ད་མཇལ་མ་སོང་ད། བྱ་རྒྱུད་དེ་འདི་ཚོའི་ནང་ལ་མཇལ་མ་སོང་། འོ་དེ་འགྲིག་གི་རེད། ཨོཾ་རུ་ཙི། རུ་ཙི་ར་མ་ཎི་པར་བ་ཏ་ཡ་སྭཱ་ཧཱ། འོ་དེ་ཡོད་རེད། ཡོད་རེད། ལས་སླ་ཤོས། ད་ལྟ་ང་ཚོ་གཏོར་མ་བརྒྱད་བཏང་ནས་མགོ་ལ་མི་འདུག་ཨོཾ་རུ་ཙི་ར་མ་ཎི་པར་བ་ཏ། རུ་ཙི་ར་མ་ཎི་ཧོཾ་པདྨ་ཨུ་ནི་སམ་བི་མ་ལ་ཧོཾ། དེ་ཡང་ཡོད་རེད། རུ་ཙི་ར་མ་ཎི་པདྨ་ཨུ་ནི་སམ་བི་མ་ལ་ཧོཾ་པས། འོ་དེ་ཡོད་རེད། ད་ནི་འདི་ནང་ལ། ག་རེ་ནང་ལ། འོ་གཏོར་མ་བརྒྱད་ཀྱི་མགོ་དེ་དེ་ཡོད་རེད། འོ་དེ་ཚོ་ཡོད་ན་རེད། ལས་སླ་རེད། ད་དེ་ནི་ག་རེ་བྱས་སོང་ད། ཨ་ར་པ་ཙ་དེ་ད་ལྟ་ལ་བརྗོད་སོང་ན་ཡོད་མ་རེད་ཟེར་རོ། དེ་ཚོ་སྐབས་སུ། དཔའ་བོ་གཅིག་པ་ཚོས་ནང་པའི་སྐབས་སུ། ཨ་ནོ་རེད། དེ་ནི་ད་མི་འདུག་ང་ཚོ་སྐྱོར་གི་ས་དེ་ཡིན། རྒྱུད་སྨད་ལ་ད་ཡོད་མ་རེད་ཟེར་ན་ཡང་གྲངས་ཀྱི་གྲངས་རྒྱུད་སྨད་སྐྱོར་གི་མ་རེད། རྒྱུད་སྟོད་སྐྱོར་གི་མི་འདུག་བསམ་སོང་། རྒྱུད་སྨད་སྐྱོར་གི་མ་རེད། རྒྱུད་སྨད་སྐྱོར་གི་ཡོད། རྒྱུད་སྟོད་སྐྱོར་གི་མི་འདུག་རྒྱན་དྲུག་དང་བཞི་གསུངས་སུ་ཕར་ཤོད། ཨ་ར་པ་ཙ་སྐྱོར་གི་མི་འདུག་དེ་སྐྱོར་གི་མི་འདུག་ཨ་ར་པ་ཙ་དེ་ད་ལྟ། རྒྱུད་སྟོད་ལབ་པ་ར་ད་ག་སེ་མོ་སྐྱོར་གི་མི་འདུག་ཨ་ར་པ་ཙ་དེ་སྔ་མ་རྣམ་རྒྱལ་གྲྭ་ཚང་ལ་སྐྱོར་གི་མ་རེད་གསུངས་སོང་། ཡང་སྐྱབས་མགོན་རིན་པོ་ཆེ་སྐྱོར་ཟེར་བཀའ་ཕེབས་པ་རེད། གྲྭ་ཚང་ཚོགས་ལ་སྐྱོར་གི་རེད། རྒྱུད་སྨད། རེད། ཁ་ཐུག་དེ་རང་རེད། ཕྲེང་བ་བྱིན་ལེན་ལ་གཅིག་མི་འདུག་བསམ་སོང་། ད་རྟག་པ་ཤོར་གི་མ་རེད། ད་འདི་རྒྱུད་སྟོད་ཡིན་པས། དེ་ལྟར་བྱས་པ་རྟག་པ་ཤོར་གི་མི་འདུག་རྟག་པ་མ་ཤོར་བཞག་གི་རྟག་པ་དེ་ཉིད་མི་ཤོར་བ་མ་རེད། ད་ང་ཚོ་ལ་རེད་བ། དེ་ཉིད་མི་མ་ཤོར་ན་ཆད་པའི་སྐྱོན་ཡོད་མ་རེད། ད་དོན་དག་དེ་རེད། ཕྲེང་བ་བྱིན་ལེན་མ་ཤོར་ན་ཆད་པའི་སྐྱོན་གང་ཡང་ཡོད་མ་རེད། བྱིན་ལེན་བྱས་ད་རང་ག་རེ་ལབ་རེད། ཁོང་དེ་འདྲའི་ཕྲེང་བ་ཡར་གསང་སྤྱོད་ལ་སོགས་པ་དང་ད་མར་འཛག་པ་དང་དེ་འདྲ་ལ་སོགས་པ་བྱུང་ན་དེ་ཕྱི་དྲོ་བྱིན་གྱིས་བརླབས་དེ་རེད་བ་ད། ཨོ་ཡ། ད་དེ་ནི་ག་བ་དེ་རེད་ཧར། གཡས་པའི་མཐེ་བོང་འདི་འགྲོ་རེད། ཕྱག་རྒྱས་ལག་འགུགས་པའི་མཐེ་བོང་འདི་དེ་ག་འདི་རེད་བ། ལག་འགུགས་པའི་ཕྱག་རྒྱས། ཕྲེང་བ་ཨབ་ལ་བཟླས་ཏེ་དེ་ནས་ཏིང་ངེ་འཛིན་གསལ་བའི་ད་ཕ་གི་སྔགས་བསྐོར་བ་ར་ལ་སྔགས་བསྐོར། ཏིང་ངེ་འཛིན་གསལ་བའི་མཐར་ཟེར། ཏིང་ངེ་འཛིན་གསལ་བ་ཟེར་དེ་ཧཱུྃ་ཡིག་བྱས་པ། ཁ་སང་གང་ལ་ག་རེ་འཇིགས་བྱེད། འཇིགས་བྱེད་ནང་ལོགས་ལས། འཇམ་པའི་དབྱངས། འཇམ་པའི་དབྱངས་ཀྱི་ཐུགས་ཀ་ལ་ཧཱུྃ་ཡིག་འོ་དེ་རེད། དེ་ཧཱུྃ་ཡིག་གི་མཐར། རྩ་སྔགས་ལ་སོགས་པ་སྔགས་དང་ཟེར། ད་སྔགས་དེ་གཟུགས་སུ་བཀོད་དགོས་ས་རེད། ཐིམ་རིམ་བྱས་ན། ད་ལྟ་འཇིགས་བྱེད་ལ་རྩ་སྔགས་བྱས། སྙིང་པོ་བྱས། ཉེ་སྙིང་བྱས་གསུམ་རེད་བ། མདོ་སྡེ་གསུམ་རེད། ད་འཁོར་དེ་ཚོ་སྔགས་ཁོ་རང་སོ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 འི་ཐུགས་ཀར་བཀོད་པ་རེད་བ། འཇིགས་བྱེད་ལ་ག་རེ། རྩ་སྔགས་སྙིང་པོ། དང་པོ་ག་རེ་ཤོར་རེད། རྩ་སྔགས་དེ་དང་པོ་ཤོར་རེད་བ། དེ་ནས་ཉེ་སྙིང་ཤོར་གི་རེད། སྙིང་པོ་ཤོར་གི་རེད། ཧྲཱིཿ་དྲུག་དང་དེ་ནས་ཉེ་སྙིང་ཤོར་གི་རེད་བ། ཡིན་ཙང་ནང་ལོགས་ལ་ཡ་ཡ་མ་ཏ་ཀ་ཉེ་སྙིང་དེ་བྱས། དེའི་ཕྱི་ལོགས་དེ་ལ་ཡ། སྙིང་པོ་ཧྲཱིཿ་དྲུག་དེ་བྱས། དེའི་ཕྱི་ལོགས་དེ་ལ་ཡ་མ་རཱ་ཛ་དེ་བྱས། ད་ཡིན་ཙང་ཡ་མ་རཱ་ཛ་དང་པོ་ཤོར། ཡ་མ་རཱ་ཛ་ཤོར་ཚར་རྒྱུ་ལ་ཡ་མ་རཱ་ཛ་དེ་ཧྲཱིཿ་དྲུག་ལ་ཕར་ཐིམ། ཧྲཱིཿ་དྲུག་ཤོར་ཚར་ཧྲཱིཿ་དྲུག་དེ་ཡ་མ་ཏ་ཀ་ལ་ཕར་ཐིམ། ཡ་མ་ཏ་ཀ་ཤོར། ཡ་མ་ཏ་ཀ་དེ་ཕ་གི་ཧཱུྃ། ཐུགས་ཀའི་ཧཱུྃ་ཤོར་བ་དེ་རང་ག་རེ་ཏིང་ངེ་འཛིན་གྱི་ཧཱུྃ་ཡོད་དུ་སུ་མ་ཐ་མ་གོ་ལ་ཐིམ་རིམ་བྱེད་པ་ཟེར་བ། དེ་ཡིན་དུས་ང་རང་སྐོར་ཡ་དེ་འདུག་སྐོར་ཡོད་རེད་ད། ད་ཕ་ཡུལ་གང་ག་ལ་སྐོར་ར་སྐོར་ར་དེ་གཡས་སྐོར་བྱས། མ་ཡུལ་ཡིན་ན་གཡོན་སྐོར་སྐོར་ཡོང་སྐོར་རོ་ང་དེ། འོ་འདི་རེད། དེ་ནས་རྩ་སྔགས་ལ་སོགས་པའི་སྔགས་དང་ལ་གཞན། ཕྱག་མཚན་རྣམས་ཡུམ་གྱི་ཕྱག་མཚན་ནི་ཕལ་ཆེར་འདི་ཡིན་པ་ཡོད་གྲི་གུག་རང་རང་གི་ཕྱག་མཚན་ལ་རང་རང་གི་ས་བོན་བཀོད་པ། ས་བོན་བཀོད་པའི་མཐར་རང་རང་གི་སྔགས་ཀྱི་ཡི་གེ་རྣམས་གཡས་སྐོར་དུ་བསྐོར་ཏེ་ཟེར་འདུག་བ། ཡི་གེ་རྣམས་ག་རེ། གཡས་སྐོར་དུ་བསྐོར། གཡས་སྐོར་དུ་འགྲེང་སྟེ། དེ་ཡང་ཡི་གེ་གང་འདུག་སུ་ལངས་ཐབས་སུ་ཡོད་སྐོར་རེད། འགྲེང་ནས། ཉལ་ཐབས་མ་ཡིན་པ་འགྲེང་སྟེ། འགྲེང་སྟེ་འོད་ཟེར་འབར་བའི་རྣམ་པ་ཅན་དུ་བལྟས་ལ་བཟླའོ་ཟེར། འདི་ནི་མ་འོད་ཟེར་ཡར་འབར་བ་བཟླའོ་ཟེར། ད་འོད་ཟེར་ཟེར་ན་དོན་དག་འདུག་སོང་དགོས་རེད། སྔགས་དེ་གང་ལ་ཕར་འཕྲོས། སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་དང་། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱང་བ་དང་དོན་གཉིས་བྱེད་པའི་བསམ་བློ་བཏང་ན་ཡག་ཤོས་དེ་ཡིན་ཟེར་བ། དེ་ནས་ཡང་སྔགས་དེ་ཚུར་རང་ཅག་ཚུར་ལོག་ནས་ཐིམ། འོ་དེ་མོས་པ་བྱེད་དགོས། འོད་ཟེར་འབར་བའི་རྣམ་པ་ཅན་དུ་བལྟས་ལ་བཟླའོ། གཙོ་བོའི་སྔགས་བཟླ་ཚུལ་ཡང་ན་ད་འདི་ནས་མ་འདམ་ཀ་ཁ་ཤས་ཡོང་འདུག་ས་བོན་ལས་འོད་ཟེར་འཕྲོས། ས་བོན་དེ་ཧཱུྃ་དེ་རེད་བ། ས་བོན་ལས་འོད་ཟེར་འཕྲོས་པ་རིམ་གྱིས་བརྒྱུད་ནས་རྩ་ཞལ་གྱི་ད་རིམ་གྱིས་ནི་ག་བ། འཇིགས་བྱེད་ཀྱི་རྩ་ཞལ་གྱི་སྣ་སྒོ་ནས་མར། དབུགས་ཕྱིར་འབྱུང་བ་དང་ལན་གཅིག་འབྱུང་བས་འགྲོ་བའི་དོན་གྱི་ད་རང་དེ་སྐད་ཆ་དེ་རེད། སླེབས་སོང་ག་བ། ཕར་འཕྲོས་ནས། སྣ་ཁུང་ནས་ཕར་འཕྲོས་ནས་འགྲོ་བའི་དོན་བྱེད། སེམས་ཅན་ཐམས་ཅད་ཀྱི་དོན་བྱས་ནས། སླར་ཡང་དབུགས་ཚུར་རྔུབ་པ་དང་རྔུབ་པ་དང་ལན་གཅིག་སྣ་བུག་སྣ་བུག་ག་རེ་འདུག་སྣ་བུག་ནས་འགྱུར་བ། སྣ་བུ་ག་དེ་འདུག་སྣའི་བུ་ག་རེད། སྣའི་བུ་ག་ནས་ཞུགས་ལ། ཐུགས་ཀའི་ཧཱུྃ་གི་སྔགས་ཕྲེང་ཡོད་རེད། སྔགས་ཕྲེང་དེ་ལ་ཐིམ་པ་དང་། འདུག་སེ་བསམ་བློ་བཏང་། དེ་ནས་ཞལ་དགུ་དང་ལྷ་ཐམས་ཅད་ཀྱིས་འདོན་པར་བསམ། འཇིགས་བྱེད་ཀྱི་ཞལ་དགུ་ཡོད་རེད་བ། ཞལ་དགུ་ཀ་ནས་མར་འདོན་པའི་བསམ་བློ་བཏང་བ་རེད། རྩ་ཞལ་གཅིག་པུ་མ་ཡིན་པ་ཅིག་གང་ག་ནས། དེ་ག་ནང་བཞིན། དེ་ནས་ག་རེ་འདུག་ཞལ་དགུ་དང་ལྷ་ཐམས་ཅད་ཀྱིས་གཞན་པ་གང་ག་ད་ཡུམ་དང་ཨ་ནི་ག་རེ་འཁོར་དེ་གྱད་དེ་ལྷ་ཐམས་ཅད་ཀྱིས་འདོན་པར་བསམ་ལ། འོ་འདུག་ཟིན་པ་རེད། དེ་འདུག་སེ་ཟེར་གྱི་མེད་འགྲོ། ལྷ་ཐམས་ཅད་འདོན་པར་བསམ་ལ་ཟེར་དུས་འཇིགས་བྱེད་དཔེར་ན་རྩ་སྔགས་བགྲང་དུས་སྒང་ལ་འཇིགས་བྱེད་ཀྱི་ཞལ་དགུ་ནས་འདོན། ཨ་ནི་ཡུམ་དང་འཁོར་དེ་ཚོས་ཀྱང་འདོན་པའི་བསམ་བློ་བཏང་བ་རེད་ཟེར་ཡིན་ཟེར་བ་བསམ་ལ། སྐྱོན་དང་བྲལ་བར་བཟླའོ། ད་སྐྱོན་དང་བྲལ་བ་དང་བཟླས་པའི་སྐྱོན་དེ་དེར་འདུག་ཤིན་ཏུ་མྱུར་བུལ་ཉིད་དང་མགྱོགས་དྲགས་ན་སྐྱོན་ཞིག་རེད། ཡང་དཔེ་དེ་ཡ་མ་ར་དེ་ནས་བསྡད་ཟེར་ན་ཡང་སྐྱོན་རེད། མྱུར་བུལ་ཉིད་དང་། ཤིན་ཏུ་གསལ་མི་གསལ་དང་། ཡང་རིང་བ་དང་ཐུང་བ་གཉིས། གོ་ལྡོག་པ་དང་། འདི་མེད་འགྲོ་བསམ་གྱི་འདུག་རིང་བ་དང་ཐུང་བ་གོ་ལྡོག་པ་ཟེར་ཡ་དེ། ངག་གི་ནང་ལ་གདངས་དེ་ཚོ་རིང་རུ་འཐེན་དགོས་ཡ་རིགས་ཅིག་ཡོང་གི་རེད་ནི། ཐུང་ཐུང་བྱེད་དགོས་ཡ་རིགས་ཅིག་ཡོང་གི་རེད་བ། དཔེར་ན་ཨ་ལ་བསམ་བློ་བཏང་ན་ཨེ་ཡོད་ལ་ཨ་ཆུང་བརྗོད་ན་ག་རེ། ཨ་ཟེར་དེ་ཚོ་ནར་བ་ཟེར་གི་རེད་བ། ཨ་ཆུང་མེད་ན་ཨ། འོ་དེ་མེད་འགྲོ་བསམ་གི་རིང་ཐུང་། རིང་མོ་དེ་ཚོ་རིང་དུ་རིང་པོ་བྱས་ནས་སྐྱོར་དགོས་ཡ་དེ་ཐུང་ཐུང་བྱས་ནས་སྐྱོར། ཐུང་ཐུང་བྱས་ནས་སྐྱོར་དགོས་ཡ་དེ་རིང་པོ་ཞིག་སྐྱོར་ན་འགྲིག་གི་མ་རེད། འོ་དེ་འདི་ཡིན་ས་རེད། རིང་བ་དང་ཐུང་བ་གཉིས་གོ་ལྡོག་པ་དང་། ད་གཏམ་གྱི་བར་ཆོད་པ་དེ་འདྲ་ཡིན་པ་ཅིག་རེད་བ། སྐད་ཆ་བཤད་ནས་ཞེ་དྲག་ན་འགྲིག་གི་མ་རེད་ཅེས་རེད་བ། གཏམ་གྱི་བར་ཆོད་པ་དང་། དེ་ནས་སེམས་གཞན་དུ་ཡེངས་པ་ལ་སོགས་པས། ད་སྐད་ཆ་དེ་ཚོ་ང་ཚོ་བཤད་མ་ཐུབ་བསྡད་ཐུབ་ཀྱི་འདུག་སེམས་ཡེངས་ཟེར་ག་ལ་རོ། སོགས་པས་གདོང་དྲུག་གི་རྒྱུ་ལས་ཟེར་གོང་དུ་ཚོ་གདོང་དྲུག་རྒྱུ་ཡིན་ས་རེད། གཞན་དུ་མི་འགྲོའི་སེམས་ཀྱིས་ནི། དེ་ཚེ་ཚུལ་དུ་བཟླས་པ་བྱ། ཡུལ་གཞན་ལུས་ནི་འགྲོ་བ་ཡི། བསྐལ་པར་བཟླས་ཀྱང་འབྲས་བུ་མི་འབྱིན་ཟེར། ད་དེ་རེད། སེམས་ཡེངས་གི་ཡེངས་གི་བསྡད་ག་བྱས་ན་བསྐལ་པའི་བར་དུ་བཟླས་ན་འབྲས་བུ་གང་ཐོབ་ཀྱི་མ་རེད་ཟེར་ཡིན་ས་རེད་བ། འབྲས་མི་འབྱིན་ཞེས་གསུངས་ཤིང་། གཞན་ཡང་མང་བས། ད་དེ་འདྲའི་སྐྱོན་དེ་འདྲ་མང་པོ་ཡོད་རེད་དེ། ཡོད་ན་ནི་སེམས་མ་ཡེངས་པ་དེ་ཁྱད་པར་དུ་གལ་ཆེ་ཤོས་དེ་དེ་རེད། སེམས་མ་ཡེངས་པར་ཁྱད་པར་དུ་གལ་ཆེའོ། ཡི་གེ་འབར་བ་ལ་སེམས་བཟུང་ནས་བཟླས་ན་དངོས་གྲུབ་མྱུར་བར་ལ་ལི་ཏས་གསུངས་སོ། ཡི་གེ་འབར་བ་དེ་ནི་ཡི་གེ་ནི་ཀ་འོད་ཟེར་འབར་བའི་སྐད་ཆ་ནི་མིན་འགྲོ། སེམས་བཟུང་ནས་བཟླས་ན་དངོས་གྲུབ་མྱུར་བར་ལ་ལི་ཏས་གསུངས་སོ། འོ་དེ་རེད། དེ་མི་མང་པོ་ཡོད་བསམ་སོང་། འདི་ནི་མི་འདུག་འདི་ནི་མི་འདུག་འདི་རང་ཚར་སོང་། ཡིག་ཆུང་གཞན་དག་མི་འདུག་དེ་རེད་པ། མང་པོ་ཡོད་བསམ། ད་འདི་ལ་དེ་ཡོད་རེད་གོ། དམ་ཚིག་ཡོད་རེད་གོ་ཅི། འདུག་བས། ག་བ། ང་བསྒྱུར་ར། ཨོཾ་བཛྲ་ར་ཏི་འདི་རེད་མ་རེད། ཅེས་པ་རྣམས་འོ། འཁོར་གྱི་ལྷ་རྣམས་ཀྱི་སྔགས་སོ། གྲངས་ནི་འོ་ད་རེད། གྲངས་ནི་རྒྱུད་ཀྱི་རྟོག་པ་གསུམ་པ་ལས་རྩ་སྔགས་ལ་100000། ཡ་མ་ར་གར་ས་ཡ་མ་ར་ཛ། ལས་སྔགས་ལ་3000000། སྙིང་པོ་ཡ་མ་ཏ་ཀ་ལ། ཡི་གེ་གྲངས་ཀྱི་སྙིང་པོ་ལ་ཡི་གེ་གྲངས་ཀྱི་100000་ཟེར་དུས་ཡི་གེ་10་ཡོད་རེད་བ། ཡི་གེ་10་ཡོད་མ་རེད། ཨོཾ་ཡ་མ་ཏ་ཀ་ཧཱུྃ་ཕཊ། ཡི་གེ་བདུན་འདུག་བདུན་བདུན་100000་ཟེར་དགོས་ཡོད་རེད། ཡི་གེ་རེ་རེ་100000་100000་ཟེར་རེད་བ། ལས་ཀུན་བྱེད་པར་ནུས། ད་དེ་ད་འདི་ག་དེ་ཡིན་པ་རེད། ཨ་རེད། གཉན་ཆེན་དང་འོ་དེ་འདྲའི། རྟོག་པ་བཞི་པ་ལས་རྩ་སྔགས་ལ་30000་བཟླ་བར་གསུངས། འདིའི་སྒྲུབ་ཐབས་ཀྱི་གཞུང་བྱས་ནས་བཟླས་པའི་གྲངས་བཤད་པ་ནི་ཚུལ་སྔ་མ་དང་འདྲ་ལ། སློབ་དཔོན་ཛྙཱ་ན་ཨ་ཀ་རས་སྔོན་དུ་བསྙེན་པ་བྱེ་བའམ། ད་དེ་ད་ནི་གཉན་ཆེན་ཟེར། ད་རང་དེ་གཉན་ཆེན་ད་མ་རེད། ད་གཉན་ཆེན་ངོ་འདི་རེད། བྱེ་བའམ། ཡང་ན་ཚབ་མ་ཐོབ་ནས། རེད་བ། ཚབ་མ་ཐོབ་ནས་ལས་རྣམས་བརྩམ་པར་གསུངས་སོ། བྱེ་བ་གཅིག་བཟླས་པའམ་དེ་མ་བཟླས་ན་ཡང་དེའི་སྔོན་དུ་ཚབ་མ་ཐོབ་པ་དེ་འདྲ་ཡོང་གི་ཡོད་ཡིན་པ་རེད་བ། རྟགས་ཐོན་པ་དེ་འདྲ་དེ་ཡོད་ན་འགྲིག་གི་རེད་ཟེར་གྱི་ཡོད་ཟེར། དེ་རང་གསུངས་སོ། དེ་ལ་གཉིས་ལས། ད་འདི་ནས་ཡོང་གི་འདུག་གཉིས་ལས། དབང་བསྐུར་བ་ལ་ནི་ཨོཾ་ག་རེ་ཟ། ཨ་མོ་གྷ་བཛྲ་ཡི་གེ་10་པ་100000་བཟླ་བར་བཤད་པ། ད་གཞན་ལ་དབང་བསྐུར་བ་དང་རབ་གནས་བྱེད་པ་དང་སྦྱིན་སྲེག་བྱེད་ཡ་ལ་སོགས་པ། ད་དེ་ནས་བྱང་ཆུབ་ཀྱི་ལས་བྱེད་སྦྱོར་བ། འོ་དེ་ཚོ་ལ་ག་རེ་ཟེར་ན། ཡི་གེ་10་པ་100000་བཟླ་བར་བཤད། ཧྲཱིཿ་ཕྲེང་100000་ལ། དཔའ་བོ་གཅིག་པའི་དབང་དུ་བྱས་ལ། 100000་བཟླ་བར་བཤད་པ་དེ། དཔའ་བོ་གཅིག་པའི་དབང་དུ་བྱས་ལ། འདིར་ནི་འཁོར་རྣམས་ལ་ཁྲི་ཕྲག་རེ། ཁོ་ཡི་གེ་10་པ་གཅིག་པུ་དེ་འགྲིག་གི་མ་རེད་བ། འཁོར་ཡོད་ཙང་། ཡི་གེ་10་པ་100000་བྱས། ཡ་མ་ཏ་ཀ་ཉུང་མཐའ་ཡིན་པས་ཁྲི་གཅིག་བྱས། ཡང་ན་ག་རེ། ཡ་མ་ར་ཛ་ཉུང་མཐའ་ཡིན་པས་ཁྲི་གཅིག་ཏུ་དགོས་ཀྱི་ཡོད་རེད། ཨ་ནི་འཁོར་རྣམས་ཀྱི་སྔགས་ཁྲི་ཕྲག་རེ་རེ་བཟླ་དགོས་སོ། འོ་འདི་གསུངས་པ་རེད། ཞི་སོགས་ཀྱི་ལས་མང་པོ་སྒྲུབ་པའི་བཟླས་པ་ལ་ནི། ད་ཞི་རྒྱས་དབང་དྲག་གི་ལས་མང་པོ་སྒྲུབ་པའི་བཟླས་པ་ལ་ནི། ད་ལྟའི་གང་ཟག་གིས་ཇི་སྐད་བཤད་པའི་ཚབ་མ་བརྟན་པོ་ཐོབ་ན་མ་གཏོགས་པ། གྲངས་ཀྱི་བསྙེན་པ་བྱེ་བར་གསུངས་པས། ད་དེ་བྱེ་བསྙེན་རེད། བྱེ་བསྙེན་ཟེར་ན་བསྙེན་ཆེན། གསུངས་པ་ལེགས་པར་མཐོང་ངོ་། འོ་འདུག་སེ་རེད།